བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་9་པའི་ཚེས་23་དང་། ཕྱི་ལོ་2012་ཟླ་བ་11་པའི་ཚེས་7་གཟའ་ལྷག་པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཉི་ཧོང་ནང་མཛད་འཕྲིན་ཉིན་གཉིས་པའི་སྐབས་གསར་འགོད་པ་ཚོ་དང་མཇལ་འཕྲད་གནང་སྟེ། ཉི་ཧོང་དང་རྒྱ་ནག་དབར་གྱི་འབྲེལ་བ་ཡག་པོ་རང་མེད་པའི་སྐབས་འདིར། ད་ལན་གྱི་ཆིབས་བསྒྱུར་དེ་ལ་ཡང་ཕྲན་བུའི་ཐུགས་འཚབ་བྱུང་། ཡིན་ན་ཡང་ཆིབས་བསྒྱུར་གསོལ་འདེབས་ཞུ་མཁན་མང་པོ་ཞིག་ཡོང་གི་ཡོད་དུས་ལོ་ལྟར་ཕེབས་ཀྱི་ཡོད་ཅེས་བཀའ་གནང་འདུག། So I a little bit sort of concerned, you see, about my visit here. Although, you see, this visit, you see, several months ago, almost, you see, since last year, or since several years, you see, more or less, you see, we planned, you see, annually, you see, visit, because there are so many sort of invitation. And also, I myself also feel some useful now to, I think, the Buddhist community. You see, it is my duty, you see, to share some of my own sort of knowledge as well as my sort of experience. Then also public level. So therefore, you see, since, you see, some time back, I now annually, you see, visit this country. ༸གོང་ས་མཆོག་གིས་གང་ཉིད་ཨ་རིའི་མཐོ་སློབ་ཧན་ཊར་ནང་ཆིབས་བསྒྱུར་སྐབས་རྒྱ་རིགས་སློབ་ཕྲུག་དང་དགེ་རྒན་ཚོ་ཐུག་འཕྲད་གནང་སྐབས་ཉི་ཧོང་ནང་ཕེབས་རྒྱུའི་སྐོར་ལ་བཀའ་སྩལ་དུས་ཚང་མས་རྒྱབ་སྐྱོར་གནང་གི་འདུག་ཅེས་ཡང་ཕེབས་འདུག། In Hunter University, རེད་པ། Hunter College in New York. So occasionally I meet some Chinese professors, some Chinese student, and this time also. So I asked them, "What do you feel my sort of planned visit to Japan?" Then, you see, all the audience, many Chinese, they clap, they support my visit to Japan like that. ༸གོང་ས་མཆོག་གིས་གང་ཉིད་ནས་ཉི་ཧོང་ནང་ཆིབས་བསྒྱུར་གནང་དོན་གཙོ་བོ་ནི་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་ཆེད་དུ་ཡིན་ཞེས་ཡང་ཕེབས་འདུག། དེ་ནས་ཚེས་6་མཛད་འཆར་ཉིན་གསུམ་པའི་སྐབས་ཉི་ཧོང་རྒྱལ་ས་ཊོ་ཀྱོ་ནང་ཚན་རིག་པའི་བགྲོ་གླེང་ཚོགས་འདུ་ཞིག་ལ་ཆིབས་བསྒྱུར་གནང་ནས་དབུ་འབྱེད་བཀའ་སློབ་དང་ཚན་རིག་པ་ཚོ་དང་མཇལ་འཕྲད་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གུང་ཁྲན་ཏང་གི་སྐབས་18་པའི་ཚོགས་ཆེན་ལ་རེ་སྐུལ་དོན་ཚན་བཞི་ཅན་ཞིག་ཞུས་འདུག། དེ་ནང་དོན་གཙོ་བོ་ཚོགས་ཆེན་ཐོག་བོད་མིའི་རང་ལུས་མེར་སྲེག་བཏང་དང་གཏོང་བཞིན་པའི་གནད་དོན་སྐོར་ལ་གླེང་སློང་བྱས་ནས་དེའི་རྒྱུ་རྐྱེན་གང་ལ་ཐུག་པར་ཞིབ་འཇུག་མཐིལ་ཕྱིན་པ་གནང་སྟེ་སྲིད་བྱུས་ཡང་དག་པ་ཞིག་གཏན་འབེབས་ཡོང་བ་དང་། ནོར་འཁྲུལ་ཅན་གྱི་སྲིད་བྱུས་འོག་ནས་༸གོང་ས་མཆོག་ལ་མཚན་སྨད་དང་སྐུ་པར་ཚུན་ཆད་སྒྲིག་གཤོམ་མི་ཆོག་པའི་མཁྲེགས་འཛིན་ཅན་གྱི་སྲིད་བྱུས་དེ་མཚམས་འཇོག་བྱས་ནས་བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་ཐུབ་པའི་སྲིད་བྱུས་ལག་བསྟར་བྱས་ནས་འགོ་ཁྲིད་གསར་པ་ཚོས་བོད་ཀྱི་གནད་དོན་སེལ་རྒྱུར་འབྲེལ་མོལ་བརྒྱུད་ལམ་བསྐྱར་གསོ་ཡོང་བ་སོགས་ཀྱི་རེ་སྐུལ་ཞུས་འདུག། འདས་པའི་མི་ལོ་10་ཡི་རིང་རྒྱ་ནག་རྒྱལ་ཁབ་འདི་གི་དཔལ་འབྱོར་ཐད་ཡར་རྒྱས་ཆེན་པོ་ཕྱིན་ཡོད་ཀྱང་བློ་ཕམ་པ་ཞིག་ལ་དེ་དང་མཚུངས་པའི་ཆབ་སྲིད་རང་དབང་ཐད་ཡར་རྒྱས་གང་ཡང་ཕྱིན་མེད་པ་མ་ཟད། སྤྱི་ཚོགས་ཁྱོན་ཡོངས་སུ་ཞེ་འཁོན་ཁྲོ་ལངས་མེ་རི་གས་ལ་ཉེ་བ་ལྟར་ཁྱབ་པ་དང་། དམིགས་བསལ་བོད་ཐོག་རིག་གནས་གསར་བརྗེ་ལས་གདུག་རྩུབ་ཆེ་བའི་གཡོན་ཐལ་ཅན་གྱི་སྲིད་བྱུས་ལག་བསྟར་བྱས་པ་དེས། བོད་མི་རྣམས་ད་ལྟའི་རྒྱ་ནག་གཞུང་གི་འགོ་ཁྲིད་འོག་སྡོད་འདོད་མེད་པར། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཞེས་སོགས་ཀྱི་འབོད་སྒྲའི་འོག། དེ་རིང་ཨ་རིའི་སྲིད་འཛིན་འོས་འདེམས་ཀྱི་ད་གྲུབ་འབྲས་ཐོན་པའི་ཉིན་མོ་དེ་ཆགས་བསྡད་ཡོད་རེད། སང་ཉིན་རྒྱ་ནག་གི་འགོ་ཁྲིད་བརྗེ་པོ་རྒྱག་ཡས་ཀྱི་ད་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་18་པ་དེ་ཚོགས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་དེ་རིང་དེ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་18་དང་སྟབས་བསྟུན་བྱས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་ལྷན་ཚོགས་ཚོགས་པ་དང་སྟབས་བསྟུན་ནས། ད་ལྟ་ང་ཚོས་གནས་ཚུལ་ཤེས་ཡ་བྱས་པ་ཡིན་ན། ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་སླར་ཡང་སྲིད་འཛིན་དུ་འོས་འདེམས་བྱུང་བ་འདི་ལ་ཡ། ཨ་ནི་བོད་མི་མང་ཚང་མ་ལོག་གི་ཚབ་ཞུས་བྱས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྩ་བའི་ཆ་ནས་ད་ལྟ་བོད་འཛམ་བུ་གླིང་ནང་ལོགས་ལ་ཡ་གནས་ཚུལ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འོས་བསྡུའི་ལས་རིམ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ཕྱོགས་གང་ས་ལ་ཡ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ལྷག་པར་དུ་བོད་ལྟ་བུ་ཡིན་ན་ད་ལྟའི་ཆ་ལ་ཡ་རང་ལུས་མེར་སྲེག་བཏང་མཁན་63་བྱུང་བ་དང་། དེའི་ནང་ནས་ད་52་འདས་གྲོངས་ཕྱིན་པའི་གི་གནས་སྟངས་ཛ་དྲག་ཏུ་དྲག་ཏུ་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱ་ནག་འགོ་ཁྲིད་བརྗེ་སྒྱུར་དང་འབྲེལ་བའི་ཐོག་ནས་བོད་དོན་ཐོག་ལ་ཡ་བསམ་ཞིབ་ག་ཚོད་ཅིག་བྱེད་ཡ་བྱུང་ཡོད་ན་བསམ་པའི་གི་དོགས་གཞི་ཅིག་རང་བཞིན་སླེབས་ཡོང་གི་འདུག། དེ་ནང་བཞིན་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ཆེན་མོ་ནང་ཨ་ནི་ཨ་རིའི་གི་ད་འོས་བསྡུའི་ལས་རིམ་ནང་ལ་ཡ་ཆབ་སྲིད་པ་ཚང་མ་ལོ་ཨ་ནི་ཐུགས་རྗེ་ཆེན་པོ་བྱས་ནས་འདུག་བཞིན་ཞུས་ཡོད་རེད། ད་ སྲིད་འཛིན་ཨོ་བྷ་མ་སླར་ཡང་ཨ་ནི་སྲིད་འཛིན་ཐོབ་པ་སོང་ཙང་འདས་པའི་ལོ་བཞིའི་ཉམས་མྱོང་དེ་གཞི་བཞག་བྱས། ཨ་ནི་ད་ལྟའི་གི་བོད་ནང་ལ་ཡང་ད་ཛ་དྲག་གི་གནས་སྟངས་འགྲོ་བཞིན་པ་འདི་སྐྱོབ་ཐབས་དང་ལྷག་པར་དུ་བོད་རྒྱའི་གི་དཀའ་རྙོག་དེ་གའི་དེ་ཨ་ནི་སེལ་ཡག་གི་ཆེད་དུ་ཏན་ཏན་ཨ་རིའི་སྲིད་གཞུང་གི་ཐོག་ནས་ཤུགས་རྒྱག་གི་རེད་བསམ་པའི་རེ་བ་ཞུ་གི་ཡོད་ལ། ཨ་ནི་དེ་ག་ཞིག་གནང་ཡག་གི་འབད་བརྩོན་གནང་རོགས་གནང་ཟེར་ནས་ད་རིང་གི་གོ་སྐབས་འདི་བརྒྱུད་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་ཀྱི་ཟློས་གར་ཚོགས་པར་ཆོས་ལུགས་མཐུན་སྒྲིལ་གྱི་ཚོགས་འདུ་ཞིག་གོ་སྒྲིག་གནང་འདུག་ཚོགས་འདུར་བཞུགས་སྒར་ཁུལ་གྱི་ཧིན་རྡུ་དང་ཁ་ཆེ། ཡེ་ཤུ། སིག་ནང་པ་བཅས་ཆོས་ལུགས་སོ་སོའི་བླ་མ་གདན་འདྲེན་ཞུས་འདུག་པ་དང་། ཁ་སང་གི་ཚོགས་འདུ་ཐེངས་དང་པོའི་སྐབས་གཙོ་བོ་ཆོས་ལུགས་ཕན་ཚུན་ངོ་སྤྲོད་གནང་འདུག་རེད། ད་བགྲོ་གླེང་གཙོ་བོ་དེ་རེད། ད་དཔེར་ན་ཁ་ཆེ་གི་ཆོས་ལུགས་ལྟ་བ་འདི་ཡིན་ཟེར་ཆོག་འདི་ཡིན་ཟེར་བ་རེད་བ། ཅེས་ད་འདི་ཡིན་དུས་ག་ན་ཨ་ནི་ད་ཆོས་ལུགས་གཞན་དག་གི་དེ་གའི་དེ་ལ་མོས་མཐུན་ཡོད་དམ་མེད་རེད་བ། ཅེས་ད་ད་ལྟ་ང་ཚོའི་དེ་ད་ལྟའི་ད་རིང་དེ་སྔོན་འགྲོ་ནང་རེད། ཅེས་ད་བགྲོ་གླེང་བྱས་ཞེ་དྲག་གི་བོད་ཀྱི་གནད་དོན་ང་རྩོད་ཡ་མ་རེད་དེ་གཅིག་གཅིག་ངོ་སྤྲོད་བྱེད་ཡ། དཔེར་ན་ཅིག་ད་ལྟ་ཁོ་རང་ཚོའི་ནང་ལ་ནང་པ་ཚོའི་རྒྱུད་ཅེས་མེད་མཁན་དེ་འདྲ་འདུག་བ། བོད་པ་མཐོང་མ་མྱོང་བ་དེ། ད་ག་ནང་བཞིན་ང་རང་ཚོའི་ནང་ནས་ད་ལྟ་ཆོས་ལ་དེ་འདྲ་སོ་སོ་གུར་དྭ་ར་ཅིག་ད་ལོ་20་འགྲོ་སོང་དེ་གུར་དྭ་ར་ལ་འགྲོ་མ་མྱོང་། ད་ག་ནང་བཞིན་ཁ་ཆེ་དེ་ཚོ་ཡིན་ན་བོད་པ་ཁོ་རང་མཐོང་མྱོང་ཡོད་མ་རེད། ཁོ་གཉིས་གུར་དྭ་ར་ཁོ་ན་ཚོ་ཡ་ད་བོད་པའི་གི་བསྟི་གནས་ཁང་ལ་འགྲོ་མ་མྱོང་། དེ་ཚོ་ད་ང་ཚོས་ག་རེ་བྱས་སོང་ངོ་སྤྲོད་བྱས་ན་གཅིག་གཅིག་ད་དེའི་ཐོག་ནས་ང་ཚོའི་གི་ལམ་སྲོལ་ག་རེ་བྱུང་སོང་ད། དཔེར་ན་སྐབས་དེ་དུས་རང་ལ་སྐད་ཆ་ཡོང་ཡ་རེད་བ། ཨ་ནི་ཁོང་ཚོས་མ་གི་གུར་དྭ་ར་དེ་དུས་ཀྱི་ད་གུར་དྭ་ར་དེ་ང་ཚོ་ཕ་གི་ཕ་དེ་ལ་ཨ་ནི་སྒྲོལ་མ་གླིང་སོགས་རེད་བ། བཙུན་དགོན་ལ་ཕར་ཡོང་གི་ཡིན། བཙུན་དགོན་ནས་གུར་དྭ་ར་ཕེབས་རོགས་བྱེད་ཟེར་དེ་འདྲས་ཀྱི་ཕན་ཚུན་གྱི་ད་ཅིག་བློ་བརྗེ་ལེན་གྱི་རེད་བ། བསམ་བློ་བརྗེ་ལེན་གྱི་ད་ཅིག་མཐུད་རུ་ཐེབས་ཐུབ་རེད་བ། ཆོས་རིག་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་ཐབས་སུ་གོ་སྒྲིག་གནང་འདུག་ལ། མ་འོངས་པར་རིམ་པས་རྒྱ་སྐྱེད་ཀྱི་ཐོག་ནས་རྒྱལ་སྤྱིའི་གནས་ཚད་ཀྱི་ཚོགས་འདུ་ཞིག་གོ་སྒྲིག་གནང་རྒྱུའི་ལས་འཆར་བསྒྲིགས་འདུག་ཉེ་ཆར་ཚེས་3་ཉིན་ཐེ་ཝན་བོད་རང་དབང་སློབ་ཕྲུག་ཚོགས་པས་ཐེ་ཝན་གྱི་ལོ་འཁོར་རྒྱང་རྒྱུག་འགྲན་ཚོགས་ཆེན་མོའི་ནང་མཉམ་ཞུགས་གནང་ནས་བོད་དོན་ངོ་སྤྲོད་རྒྱ་ཆེན་པོ་བྱས་འདུག་ལོ་འཁོར་རྒྱང་རྒྱུག་འགྲན་བསྡུར་དེའི་ནང་ཐེ་ཝན་གྱི་ཡུལ་མི་གཙོས་པའི་རྒྱལ་ཁབ་28་ཀྱི་ལུས་རྩལ་བ་1000་ལྷག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་སྐབས་དེར་ས་གནས་བོད་རང་དབང་སློབ་ཕྲུག་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་སོགས་མི་གྲངས་10་ཙམ་ཞིག་གིས་གདོང་པ་དང་གཟུགས་པོར་བོད་ཀྱི་རྒྱལ་དར་བྲིས་པ་དང་། བོད་ཀྱི་མཚོན་རྟགས་སུ་གཡག་དང་སེང་གེ་འདྲ་གཟུགས་ཀྱི་ཆས་གོན་ནས་རྒྱང་རྒྱུག་ནང་མཉམ་ཞུགས་གནང་བའི་བརྒྱུད་བོད་དོན་སྤྱི་དང་ལྷག་པར་ད་ལྟའི་ཛ་དྲག་གནས་སྟངས་ཁག་ཁྱབ་སྤེལ་གནང་ཐུབ་པ་བྱུང་འདུག་ཚང་མས་ཁོང་རྣམ་པའི་ཆས་གོས་ལ་དོ་སྣང་བྱེད་ཡུལ་དུ་གྱུར་ནས་གསར་འགྱུར་བརྒྱུད་ལམ་ཐོག་ལ་ཡང་གནས་ཚུལ་རྒྱ་ཆེ་སྤེལ་བ་བྱུང་འདུག་ད་དུང་ཁོང་ཚོའི་ཆས་གོས་ལ་དམིགས་བསལ་གྱི་བྱ་དགའ་ཨང་དང་པོ་ཐོབ་ཡོད་པ་རེད་འདུག་གསར་འགྱུར་ལས་རིམ་ཞུས་ཚར། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེ་སངས་རྒྱས་ཀྱིས་ཀློག་ཏུ་ཕུལ་གནང་། བོད་རྒྱལ་ལོ་2839་རབ་གནས་ཆུ་འབྲུག་ལོའི་བོད་ཟླ་དགུ་པའི་ཚེས་24་རེས་འགྲོགས་ཟླ་སྐར་སྐག་དང་སྤྱི་ཟླ་11་ཚེས་8་རེས་གཟའ་ཕུར་བུ་འབྱུང་འཕྲོད་ཆུ་ཀླུང་ཚེས་ཆ་ཞན། འོན་ཀྱང་ཕྱི་དྲོ་ཕྱག་ཚོད་3་པ་ནས་ཚེས་ཆ་བཟང་བས་ཁྱིམ་ས་འཛིན་པ། ཁང་པ་སྤོ་བ། མོ་རྩིས་རྒྱག་པ། སྐྱེད་ཤིང་འཛུགས་པ་བཅས་བཟང་བ་ཡོད། ཁྱད་པར་ལོ་ཟླ་སྟག་ཡོས་གཉིས་ཀྱི་བླ་གཟའ་དང་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་འཁེལ་བས་ལམ་འགྲོ་ཡང་ཆེ། འོན་ཀྱང་ལོ་ཟླ་གླང་ལུག་དང་ཁྱི་འབྲུག་རྣམས་ཀྱི་གཤེད་གཟའ་ཡིན་པས་ཚེས་ཆ་བཟང་ན་ཡང་ལས་གཞི་གསར་པ་རིགས་འགོ་བརྩམ་མི་ཉན། ཡང་འདི་ཉིན་རྒྱ་རྩིས་ཡན་གོང་འཁེལ་བས་ལས་གཞི་གསར་པ་རིགས་འགོ་མ་བརྩམས་གོང་ལ་འདིའི་ཟློག་ཐབས་ངེས་པར་དུ་གནང་དགོས། འདིའི་ཟློག་ཐབས་ནི་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཞིག་ཁང་པའི་ཐོག་གམ་ཁྱམས་ར་གཙང་ས་ལ་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་སཱཙྪ་དང་ལོ་ཏོག་གཤམ་ལ་ཡོད་པའི་གཟུགས་རིས་འདི་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ཨ་ཀ་ནི་ཨ་ཇི་ལམ་མན་ཏྲ་ལ་མན་ཏྲ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུང་། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་པར་བྱེད་ཀྱི་ཡོད། དེ་ཉིན་དམག་གི་གནམ་སྒོ་འཁེལ་བས་དམིགས་བསལ་སྤང་བྱ་ནི་དམག་དང་ཁ་མཆུ་འགོ་འཛུགས་མི་རུང་བའི་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ། བོད་རྒྱལ་ལོ་2139་རབ་གནས་ཆུ་འབྲུག་ལོའི་བོད་ཟླ་དགུ་པའི་ཚེས་25་རེས་འགྲོགས་ཟླ་སྐར་ཆུ་དང་སྤྱི་ཟླ་11་ཚེས་9་རེས་གཟའ་པ་སངས་འབྱུང་འཕྲོད་ས་མེ། ཚེས་ཆ་ཞན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རིགས་འགོ་བརྩམ་མི་རུང་། དེ་ཉིན་གཉེན་གྱི་གནམ་སྒོ་འཁེལ་བའི་དམིགས་བསལ་སྤང་བྱ་ནི་བག་མ་གཏོང་ལེན་དང་གཉེན་ཚན་ལ་སྟོན་མོ་སོགས་བྱ་མི་རུང་བའི་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།